བཏང་ལས་སྲོལ་འདི་འདྲའི་རིགས་དེ་ང་རས་ནམ་རྒྱུན་ནས་ཞུ་མི་དགོས་པ་གཙོ་འདོན་རབ་བྱེད་ཀྱི་ཡོད། ཡིན་ནའི་ཁ་སང་དེ་འབྱོར་དུས་སྐབས་ལ་གནང་ཡག་ཐག་བཅད་ཚར་བ་ཡིན། གྲ་སྒྲིག་བྱས་ཚར་བ་ཡིན་ཟེར་ནས་གསུང་གི་འདུག་གནང་ཡག་ཐག་བཅད་ཚར་བ་དང་གྲ་སྒྲིག་གནང་ཚར་བ་དེ། ང་ལ་བཀའ་འདྲི་གནང་སྟེ་གྲ་སྒྲིག་གནང་ཡོད་མ་རེད། ལྷན་རྒྱས་ཚོས་རང་ཐག་རང་གཅོད་ཐོག་ནས་གྲ་སྒྲིག་གནང་བ་རེད། ད་ཡིན་ནའི་དེ་ཡང་བསྐྱར་དུ་འཕྲོ་བརླག་བཏང་ན་སྟབས་བདེ་པོ་ར་ཅིག་ཡོང་གི་མ་རེད་བསམ་པ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོས་ ཕྱག་ནས་ཞུ་ཡ་ཡིན་གསུངས་པ་ཡིན་ཙང་བྱིན་རླབས་ཀྱི་ཚུལ་དུ་ཞུས་པ་དང་། དེ་འདྲའི་གཞན་པ་གནང་མཁན་ཚོ་ལ་ངས་ཐུགས་རྗེ་ཆེ་ཟེར་ནས་ནམ་རྒྱུན་ཞུ་གི་མེད། ད་ད་རིང་འདི་མང་ཚོགས་ཀྱི་ཚོར་སྣང་ཆེན་པོ་དང་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོའི་ཕྱག་ནས་གསོལ་རས་ཞུས་པ་ཡིན་ཙང་། ༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་དང་མང་ཚོགས་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་ཁྱེད་རང་ཚོས་ངའི་སྐོར་ལ་ཡ། ངས་བཀའ་བློན་ཁྲི་པའི་ལས་དོན་སྐོར་ལ་འགྲེལ་བརྗོད་གནང་པའི་སྲིད་བྱུས་དེ་ཚོ་མང་ཆེ་བ་ཅིག་གིས་ལམ་ལྷོང་དང་གྲུབ་འབྲས་ཐོན་པ་བྱུང་ཡོད་པའི་སྲིད་བྱུས་ཅིག་ཆགས་ཀྱི་ཡོད་མ་རེད། ཤེས་ཡོན་སྲིད་བྱུས་ཡིན་པ་ཡིན་འདྲ་འདུག་སོ་ནམ་གྱི་སྲིད་བྱུས་ཡིན་པ་ཡིན་ན་འདྲ་འདུག་ད་ལྟ་གཞི་ནས་ག་བུ་ལུ་གུ་ལུ་གུ་ལ་ཡང་འགྲོ་གི་ཡོད་པའི་བཟོ་འདྲ་ཅིག་རེད། ཡིན་ནའི་སྲིད་བྱུས་འདི་ཚོ་ཕུགས་རྒྱང་རིང་པོ་དང་གནས་ཚུལ་མང་པོ་ཅིག་ལ་བསམ་བློ་བཏང་ནས་བཟོས་པ་དང་ལག་ལེན་བསྟར་བ་ཡིན་པ་ཡིན་ཙང་། ཁ་གསོ་ལག་ལེན་ལ་མ་འཁྱོལ་བྱས་ནས་གྲུབ་འབྲས་མ་ཐོན་པ་དང་ལམ་འགྲོ་མ་གྱུར་པ་དེ་འདྲ་བྱུང་ཡོད་པ་ཡིན་ནའི། དེ་ལ་ཡང་འགྱོད་པ་དང་སེམས་ཤུགས་ཆག་ཡག་གི་གནས་ཚུལ་གང་ཡང་ཡོང་གི་མི་འདུག་ལོ་མང་པོའི་རྗེས་ལ་མི་རབས་གསར་པ་ཚོས་བྱུང་རབས་ཀྱི་ཐོག་ལ་ཕྱི་བལྟས་ཀློག་པ་ཡིན་ན། ལས་རིམ་དང་སྲིད་བྱུས་དེ་ཚོ་ཕལ་ཆེར་ཚང་མས་མོས་མཐུན་དང་བསྔགས་བརྗོད་གནང་གི་རེད་བསམ་པའི་ཡིད་ཆེས་བྱེད་ཀྱི་ཡོད། བསྐྱར་དུ་སྐྱ་སེར་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ད་ལྟ་ང་ཚོ་ལས་རིམ་གཙང་ལ་ད་ཉེ་བ་རེད། ཟླ་བ་གཅིག་གཉིས་ཅིག་མ་གཏོགས་བསྡད་ཡོད་མ་རེད། ད་ཟླ་བ་གཅིག་གཉིས་འདིའི་ནང་ལ་དམིགས་བསལ་གྱི་གོད་ཆག་ཆེན་པོ་དེ་འདྲའི་མི་ཡོང་བའི་རེ་བ་བྱེད་ཀྱི་ཡོད། འདུས་བྱས་སོ་ན་མི་གནས་པ་ཡིན་ཙང་། གནས་ཚུལ་ག་རེ་ག་དུས་ཡོང་གི་ཡོད་ཧ་མ་གོ་བ་རེད། ལར་ནས་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ལེགས་ཉེས་ཀྱི་གནས་ཚུལ་སྣ་ཚོགས་ཅིག་ཡོད་པ་ཡིན་ཙང་། ད་དུང་ཡང་བློ་བདེ་པོ་བྱས་ནས་བསྡད་ཐུབ་ཡ་མེད་པ་ཅིག་དང་། ཆུ་ཚོད་རེ་རེ་བཞིན་དུ་ལྗིད་ཁོག་ཚ་པོ་གཅིག་གི་ཐོག་ནས་འགྲོ་དགོས་ཡག་གི་གནས་ཚུལ་ཅིག་ཡོད་པ་ཡིན་ཙང་། ད་ང་ཚོའི་ལས་རྒྱུན་ལྷག་མ་ཕྲན་བུ་ཡོད་པ་དེ་ནང་རྙོག་དྲ་དང་ལབ་གཞི་ཆེན་པོ་དེ་འདྲ་མི་ཡོང་ཡག་གི་དགེ་འདུན་དམངས་ཡོངས་ཀྱིས་གཙོས་པའི་ཚང་མས་ཐུགས་སྨོན་དང་། ཐུགས་སྨོན་བདེན་ཚིག་གནང་རོགས་གནང་ཟེར་བྱས་ནས་ཞུ་ཡག་གི་འདོད་པ་བྱུང་སོང་། ཨ་ནི་ད་རེས་འདི་ཁྱེད་རང་ཚོ་ལ་ཐོན་ཕྱག་དང་ཐུགས་རྗེ་ཆེ་ཞུ་ཡག་གི་གོ་སྐབས་བྱུང་བ་དེ། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་བཞུགས་ཀྱི་ཐོག་ལ་ཞུ་ཡག་གོ་སྐབས་བྱུང་བ་དེ་ཧ་ཅང་སྐལ་བ་བཟང་པོ་དང་བསོད་བདེ་ཆེན་པོ་ཡིན་བསམ་གྱི་ཡོད། བྱས་ཙང་ཚང་མ་ལོག་ལ་ལེགས་སོ་དང་བསྔགས་བརྗོད་ཐུགས་རྗེ་ཆེ་ཞུ་ཡག་དང་བཀའ་དྲིན་རྗེས་དྲན་ཞུ་ཡག་དང་བཀྲ་ཤིས་བདེ་ལེགས་ཞུ་ཡག་བཅས་ཡིན། Your Holiness, Your Eminences and the Venerable Monks, His Excellency Shri Vishweshwar Hegde, the Honorable Minister for Primary and Secondary Education, Government of Karnataka, Honorable MLA Shri Patil, other dignitaries, children, and all the people gathered here. I take this opportunity to express my heartfelt gratitude to Honorable Minister Mr. Hague and the MLA Mr. Patil for coming here to encourage us, to show their patronage and solidarity with us, and it is really encouragement. I would like to express the gratitude of all the Tibetans in diaspora. As an elected leader, I have the privilege to convey the feeling of my people. Karnataka is the state in India where the largest number of Tibetan refugees are being settled. Five large settlements situated in Karnataka, climatic conditions, local hospitality and help, space of land. From every viewpoint, the settlements in Karnataka was the best settlements and the largest settlements among the 43 settlements in India. I can't help to remember late Shri Nijalingappa, who was personally so kind to me throughout his life, have took a personal interest for finding the land and making arrangements for implementing the settlement projects. Nehru wrote personal letters to all the 17 chief ministers, and late Nijalingappa was the first chief minister who took a personal interest and saw to it that the settlements have been completed in this beautiful land. Honorable ministers and the MLAs' words of encouragement, clear and strong support for the just cause of Tibet is really valuable to all of us. Through you, I convey our gratitude to the government and the entire people of Karnataka for the last around 50 years. Your cooperation, help, guidance, and friendship have sustained us for almost three generations, and the new generation who born brought up here are well versed with the local language, local customs, and local culture, and I hope they will definitely become good citizens of this part of the land. Your presence, your word of encouragement, and your continuous support is really very, very beneficial, not only the Tibetans living in this state, but all Tibetans in diaspora and Tibetans living inside Tibet. They also look to us, and they also aware of the situation in diaspora. We are so grateful, all of you, sir. With these words, I once again take the opportunity to thank my people for the last around 10 years, my two tenure of Kalon Tripa, elected by the people, was able to complete without much difficulties or shortcomings, which was only due to His Holiness leadership and guidance and people's support. So this is a trip of farewell to all of you. Thank you very much. ཁྱེད་རང་ཚོ་དེ་མཇལ་ཡག་ཞེ་དྲག་དགའ་པོ་བྱུང་། ས་དེ་འདྲ་ཡིན་དུས་ཚང་མ་ལོག་གི་མི་ཐུགས་སྣང་འདུག་སེ་གནང་པ་དེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་སྐད་སྒྱུར་མཁན་སུས་ཐུགས་རྗེ་སྒྱུར་གི་ཡོད་ཨང་འདུག་སེ། ཁོ་གཞན་དག་སྐད་སྒྱུར་གི་རེད། ངས་དང་པོ་དེ། དེ་རིང་ཡིན་ནི་བཀའ་བློན་ཁྲི་པ་ད་ལོ་10་ནང་བྱས། ག་ད་ང་ཚོ་བཙན་བྱོལ་བ་ཆགས་པ་ནས་བཟུང་གཅིག་གི་ཤེས་ཡོན་དང་གཅིག་དེ་འདྲའི་གི་ཐོག་ལ་ཡ། རིམ་གཅིག་གི་དུས་ཚོད་ཡོངས་རྫོགས་དེ་འདྲ་ཞིག་ཐོག་ལ་བཏང་པ་རེད། དེ་སོ་སོའི་ཐོབ་ས་ཐོབ་ཁུངས་ཀྱི་དགོན་པའི་ནང་ལ་ཡ། ཨ་ནི་ཟམ་གདོང་རིན་པོ་ཆེ་གི་བླ་བྲང་ཡིན་ཟེར་བ་འདྲ་འཛུགས་འཛུགས་སུ་ཁ་ཁེལ་ཡོད་མ་རེད། སོ་སོ་གྲྭ་པ་གྲྭ་རྐྱང་བྱས་བྱས་ཧུར་ཐག་པ་ཐག་བྱས་སོང་། ཨ་ནི་མི་མང་ངོས་ནས་ཡིན་པ་ཡིན་ན་ཡང་ཡིད་ཆེས་བློས་འགེལ་བྱས་བྱས། ཨ་ནི་ད་གང་ལྟར་ལོ་10་གང་ལྟར་བཀའ་བློན་ཁྲི་པ་ཚར་གཉིས་འདུག་སེ་གནང་བྱས་རེད། ཨ་ནི་དེ་རིང་དེ་ཁྱེད་རང་ཚོའི་ངོས་ནས་ཅིག་ད་ཁ་ཞེ་གཉིས་མེད་དགའ་སྤྲོའི་ཐོག་ནས་ཨ་ནི་རིན་པོ་ཆེ་ལ་ཡ་ཅིག་ག་ཚོད་ཕུལ་གི་གཟེངས་རྟགས་རིན་པོ་ཆེ་ཕུལ་གི་ཁྱེད་རང་ཚོ་ཕུལ་བྱས་ཡག་པོ་ཞིག་བྱུང་སོང་། ངས་རིན་པོ་ཆེ་ལ་བསྟན་བཤིག་གནང་བྱས་དེར་རིན་པོ་ཆེ་ལ་ཡ་མཎྜལ་བཤད་པ་རྒྱག་གི་འདུག་ག་ཟེར་སྐད་ཆ། རིན་པོ་ཆེ་ག་དུས་འཁྲུངས་པ་དང་ཨ་ནི་ག་རེ་ག་རེ་བྱས་པ་དེ་དེ་མ་ཞིབ་ཞིབ་ལབ་སོང་བ། བྱས་བྱས། ས་རིན་པོ་ཆེ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་དེ་ས་གནས་ཀྱི་བློན་ཆེན་དང་ད་གྲོས་ཚོགས་འཐུས་མི་བྱས་ནས་བོད་དོན་ཐོག་ལ་ཡ་སེམས་ཁུར་ཆེན་པོ་གནང་བྱས། ང་ཚོ་བོད་ཀྱི་ང་ཚོ་བདེན་པའི་ཐོབ་ཐང་གི་ཐོག་ལ་ཡ་ཅིག་རྒྱབ་སྐྱོར་དང་ཅིག་བོད་པའི་བདེན་མཐའ་གསལ་གྱི་རེད་ཟེར་ནས་པའི་ཡིད་ཆེས་གནང་བྱས། ཨ་ནི་གསུང་བཤད་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་ཚོ་དེ་ད་ག་ནང་བཞིན་གྱི་དེ་གཞིས་ཆགས་ཐོག་ལ་ཡ་ཅིག་ལམ་ཁ་ཡ་བོད་ཀྱི་ལེགས་བཅོས་གཏོང་ཡ་དང་དེ་འདྲའི་ཐོག་ལ་ཡ་ཅིག་དེ་མཐུན་འགྱུར་གནང་ཡ་ཞལ་བཞེས་གནང་བྱས། དེ་གི་ལས་བསྡོམས་ད་ལྟ་གཞེས་སྒོའི་ལས་བསྡོམས་ནང་ལ་བཤད་སོང་ལ། ཁྱེད་རང་གིས་ཡང་དེ་དེ་གསུངས་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། དེར་ཨ་ད་འགྲོ་སོང་གཞི་ནས་ལག་ལེན་ཨ་ད་སྐད་སྒྱུར་བ་ཨ་ད་འགྲོ་སོང་ཨ་ད་གཏང་རྒྱུ་རེད། ངས་ཐུགས་རྗེ་ཆེ་ཟེར་ངས་ལ་ཆུང་ཆུང་ཞུ་གི་ཡིན། གཞུག་གུ་འགྲོ་སོང་ཁྲིག་བཏང་བྱས་ཁྲིག་བཟོས་ཚར་སོང་ན་ཨེ་ནི་ཐུགས་རྗེ་ཆེན་པོ་ཞུ་གི་ཡིན་ད། ཨེ་ད་དེ་ང་ཚོ་དེ་གཞིས་ཆགས་ད་ལོ་མང་པོ་ཕྱིན་པ་རེད། རྩ་བ་ཨ་ད་ཀར་ནཱ་ཊ་ཀ་མངའ་སྡེ་དེ་མི་སི་ཊར་ནི་ཇ་ལིང་ག་པ་ད་ཅིཕ་མི་ནི་སི་ཊར་དེ་ཁོ་རང་ལས་དུས་དང་པོ་དེ་ཁ་ཐུག་ནས་ཅིག་དམིགས་བསལ་བོད་པའི་ཐོག་ལ་ཡང་ཐུགས་སྣང་ཡོད་བསྡད་པ་ཅིག་ཁོང་གིས་དམིགས་བསལ་བོད་པའི་ཐོག་ལ་ཡ་ཅིག་ད་བོད་པའི་བདེན་དོན་གྱི་ཐོག་ལ་ཡ་ཅིག་རྒྱབ་སྐྱོར་དང་ཐུགས་སྣང་དམིགས་བསལ་ཡོད་བསྡད་པ་ཅིག་ང་56་ལ་དེ་རྒྱ་གར་ལ་ཡ་སངས་རྒྱས་མྱང་འདས་ཀྱི་དུས་ཆེན་བྱས་ནས་དེ་ཡོང་པའི་ཁ་ཐུག་ལ་ཨ་ནི་ལྟ་སྐོར་འགྲོ་ཡག་གི་ཁུངས་གཅིག་སྦེང་ལོར་ཡོད་རེད། ཨོ་དེ་དུས་ནས་ཁོང་གིས་བོད་ཀྱི་བདེན་དོན་ཐོག་ལ་ཡ་སེམས་ཁུར་ཡོད་བསྡད་པ་དང་། སེམས་ཁུར་ཡོད་པ་ཙམ་དུ་མ་ཟད་པའི་རྒྱབ་སྐྱོར་གཙང་མ་ཡོད་ཟེར་ནས་ཁོ་རང་དེ་འདྲ་གསུངས་མྱོང་ང་ཡ། ཨ་ནི་59འི་ལོ་ལ་ང་ཚོ་བཙན་བྱོལ་བ་ཆགས་ཚར་ནས་ཨ་ནི་རྒྱ་གར་སྲིད་བློན་དམ་པ་པཎྜི་ཏ་ནེ་རུས་ཨ་ནི་མངའ་སྡེ་ཁག་ཁ་ཤས་ཅིག་ལ་ཡ་ཅིག་བོད་པ་གཞིས་ཆགས་བྱེད་ཡག་གི་ཨ་ནི་ས་ཆ་དེ་འདྲ་བྱུང་ན་ཡག་པོ་འདུག་ཟེར་ནས་འབོད་སྐུལ་གནང་པའི་སྐབས་ལ་ཡ། ཅིག་ཕ་གི་ཅིག་ག་ཟེར་རེད། ཕ་གི་ངོས་ལེན་རོགས་པའི་ཤུགས་ཆེ་ཤོས་དེ་མངའ་སྡེ་འདི་ནས་བྱུང་བ་རེད། ཨེ་འདིའི་རྗེས་འབྲེལ་གྱི་ད་མངའ་སྡེ་འདི་ནང་ལ་ཡ་གཞིས་ཆགས་ཁག་དེ་དེ་བསྡོམས་ཡོང་དུས་ཕལ་ཆེར་བོད་མི་4000་བརྒལ་ཞིག་ད་ཆགས་བསྡད་ཡོད་རེད། ཞེ་དྲག་ཡག་པོ་ཡིན། ད་ཨ་འདྲ་ཡིན་ནའི་མངའ་སྡེའི་ཐོག་ནས་ཁ་སང་རང་ང་ཅིཕ་མི་ནི་སི་ཊར་ཐུག་པ་རེད། ཅིཕ་མི་ནི་སི་ཊར་གིས་དེའི་ཅིག་གཞིས་ཆགས་ལ་རོགས་རོགས་ག་རེ་བྱེད་དགོས་འདུག་བ། དེ་བ་ཅིག་ཡར་རྒྱས་གཏོང་ཡག་གི་མཐུན་རྐྱེན་རུ་ག་རེ་དགོས་འདུག་བ་ཟེར་ནས་འདུག་བཀའ་འདྲི་གནང་བྱུང་། ཨེ་འདྲ་ཞུ་གོ། ངས་འདི་ལྟ་སྐོར་འདི་ཚར་སོང་ན་ཨེ་ཅིཕ་མི་ནི་སི་ཊར་ལ་ཕྱག་བྲིས་ནམ་རྒྱུན་ཕུལ་གྱི་ཡོད། ཨེ་དེ་དུས་ཡང་དམིགས་བསལ་གྱི་ཅིག་དོན་ཚན་ཞུ་དགོས་འདྲ་ཡོད་པ་ཡིན་ན། ཨེ་ད་ངས་ཞུ་ཡག་རྩིས་བྱས་འདུག་བསྡད་དེ་ཡོད། བྱས་ཙང་གང་ལྟར་ཡོད་ནི་མངའ་སྡེ་གཞུང་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཅིག་བོད་མི་གཞིས་ཆགས་ཡོད་སའི་ས་ཁུལ་གྱི་རྒྱ་གར་ཡུལ་པ་ཚོ་དེ་ཕྲན་བུ་ཕྲན་བུ་ནི་རྙོག་དྲ་ཡོང་སྲིད་ཀྱི་རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་ཆ་ནས་ཞེ་དྲག་འབྲེལ་བ་ཡག་པོ་རེད། ཨ་ནི་གཞི་རྩའི་ཆ་ནས་ངས་ནམ་རྒྱུན་རྟག་པར་དེ་ཟེར་དུས་ང་ཚོ་བོད་པ་རྒྱ་གར་གྱི་དགེ་ཕྲུག་ལྟ་བུ་རེད། རྒྱ་གར་ཚོ་ང་ཚོའི་དགེ་རྒན་རེད། ལོ་རྒྱུས་ཀྱི་ཐོག་ནས་མར་བཤད་པ་ཡིན་ན། དེ་མཛེས་ཆོས་ཀྱི་སྐད་ཆ་དང་ཅིག་སྙན་ངག་གི་སྒྲོ་བཏགས་དང་འུད་ཀྱི་སྐད་ཆ་གང་མ་རེད། ངོ་ཐོག་རང་དེ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་འཕགས་བོད་གཉིས་ཀྱི་འབྲེལ་བ་དེ་དགེ་རྒན་དགེ་ཕྲུག་གི་འབྲེལ་བ་ནང་བཞིན་རེད་ཟེར་ནས་འདུག་བཤད་ཀྱི་ཡོད། དེའི་རྣམ་པ་ད་ལྟ་ཡིན་ནའི་གསལ་པོ་ཡོད་བསྡད་པ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་དེར་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ང་ཞུ་སྙིང་འདོད་བྱུང་། ད་དེ་ནས། དེ་ནས་ང་ཚོ་དེ་ད་གཞིས་ཆགས་ཀྱི་ད་ཚུགས་ནས་ལོ་ཡུན་འདིའི་རིང་ལ་ཅིག་ཡར་རྒྱས་ག་ལ་གང་འཚམ་ཕྱིན་བསྡད་ཡོད་རེད། ད་གཙོ་བོ་ས་གནས་མི་མང་གིས་ད་རྔུལ་ནག་ཐིགས་པ་རྒྱག་གི་རྒྱག་གི་ལ་ཡ་ཅིག་ཐང་ཆད་ཀྱི་ཆད་ཀྱི་ལ་ཅིག་དཀའ་ལས་བརྒྱབ་ནས་སེམས་ཤུགས་སྒྲིལ་བྱས་བྱས་པའི་ད་ལག་རྗེས་རེད། ཨ་ནི་མི་རབས་རྒན་པ་དེ་རིགས་ཧ་ལམ་རྫོགས་ཚར་རེད། སྔས་མ་དང་པོ་གཞིས་ཆགས་ཚུགས་པའི་ཁ་ཐུག་ལ་སྨྱུག་ཁང་རུ་བྱས་བྱས་ང་ཡི་དགོང་དག་གཅིག་གཉིས་ཤིག་སྨྱུག་ཁང་ནང་བསྡད་པ་ཡིན། བྱས་ནས་ད་འགོ་སྟོད་འདི་འདྲ་ཞིག་གི་ཐོག་ནས་གཞི་རྩ་མེད་ས་ཞིག་ནས་ཡ་གཞི་རྩ་ཞིག་ཚུགས་པ་རེད། གཙོ་བོ་ཨ་ནི་མི་མང་གིས་ད་དཀའ་ལས་བརྒྱབ་པའི་ལག་རྗེས་རེད། ཨ་ནི་དེའི་ཚེ་དེའི་དུས་ཀྱི་ཅིག་ལས་བྱེད་པ་ཚོས་ཡིན་ནའི། མི་མང་ཚོ་དང་མཉམ་དུ་ཁྱུ་འདྲེས་བྱས་ཅིག་ཧུར་ཐག་པ་ཐག་བྱས་པ་རེད། དེ་འདྲས་ཀྱི་ད་འབྲས་བུ་རེད། ཐུགས་རྗེ་ཆེ་ཟེར་ནས་ཞུ་ཡག་དང་ད་རྗེས་དྲན་བྱེད་ཡག་དང་ཨ་ནི་ད་དེ་ད་དུང་ཡང་ད་ང་ཚོ་གཞིས་མི་མི་འབོར་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ས་ཆ་རྒྱ་ཆེ་རུ་འགྲོ་ཡག་ཡོད་མ་རེད། ས་དེ་འདྲས་ཡིན་དུས་ས་ཆ་གང་ཡོད་པ་དེ་དེ་ཅིག་ཐོན་སྐྱེད་ཡོད་པ་ཅིག་བྱེད་ཡག་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཡང་ཅིག་ལག་ཤེས་ཆུང་ཙག་ཆུང་ཙག་འདྲ་བྱེད་ཡག་དང་ཡང་ཅིག་ཚོང་འགུག་གི་ལས་ཀ་རུ་ཏོག་ཙམ་རྒྱ་སྐྱེད་ཡག་རུ་དེ་འདྲས་ད་སོ་སོ་ཁ་ཐུག་གི་ངོ་གདོང་གང་དང་ད་བར་དུ་ཅིག་ད་མི་ཚོས་བྱས་བཞག་པ་དེ་རྐྱང་རྐྱང་ལ་ཡ་དཔེ་རུ་བལྟས་བྱས་བསྡད་པ་མ་ཡིན་པ་ད་ཅིག་ང་ཚོ་གསར་གཏོད་རུ་ག་རེ་བྱས་འདུག་ག་ཅིག་ཉམས་རྒྱ་ཆེ་ས་རུ་ཅིག་རླབས་ཆེ་ས་རུ་ཐོག་ནས་ག་རེ་བྱས་འདུག་ག་བསམ་བློ་བཏང་ཡག་དེ་གལ་ཆེན་པོ་རེད་ཤག་ཨ་ནི་གཉིས་ནས་ད་དེ་གི་ལས་བསྡོམས་ནང་ལ་ཡ་གནས་ཚུལ་འདི་ཞིབ་ཚགས་པོ་དང་ཡག་པོ་བཞག་འདུག་ད་ལས་བསྡོམས་ནང་ལ་ཡ་འདྲ་ཆགས་པོ་ཞིག་བཀོད་ཡང་ལག་ལེན་ངོ་མའི་ཐོག་ལ་ཡ་ད་ག་ཚོད་རང་ཅིག་ཡིག་ཐོག་ལ་འདྲ་ཆགས་པོ་ཡོད་པ་ནང་བཞིན་མེད་དེ་གི་དེ་འདྲའི་སྐབས་རེ་ཡང་ཡོང་གི་འདུག་བ། ཡོང་མི་སྲིད་པ་ཡིན་མ་རེད་པ། ས་དེ་འདྲ་ཡིན་དུས་ཅིག་ས་གནས་ས་ཐོག་གི་ལས་ཀ་བྱེད་མཁན་ཚོས་ད་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་དེ་སོ་སོ་རང་ཉིད་ཀྱིས་བལྟས། ལྟ་སྐོར་བྱས། སྔས་མ་དང་པོ་གཞིས་ཆགས་ཚུགས་པའི་ཁ་ཐུག་ལ་ང་ཆ་བཞག་ནས་ཁྱིམ་ཚང་མང་པོའི་ནང་ལ་འཛུལ་བྱས་ག་རེ་ག་རེ་འདུག་བ། ཁྱིམ་ཚང་ཚོའི་ནང་ལ་ཅིག་མར་རྒན་བཟོ་རུ་ག་རེ་འདུག་བ། ཅིག་འདྲ་མི་འདྲ་ག་རེ་ག་རེ་འདུག་བ། དེ་འདྲས་བལྟས་བྱས་དེ་འདྲས་བྱེད་བསྡད་ཀྱི་ཡོད། བེ་ལ་ཀུ་པི་ལ་སྐབས་ཅིག་ཞིང་ཁ་རྨོ་ས་ལ་ཕྱིན་བྱས་གླང་གོག་གི་གདུང་རོལ་བྱས་བྱུང་། བྱས་བྱས། རྒན་དབང་ཆེན་གླང་གོག་བརྡུངས་པ་རེད། ང་བརྡུང་དུ་ཐུག་ཡོད་མ་རེད། བྱས་བྱས། བྱས་བྱས་བ་ད། གང་ལྟར་ཡིན་ནི། ཁྱེད་རང་ཚོ་དེ་ས་གནས་ལས་ཀ་བྱེད་མཁན་ཚོས་ཅིག་དངོས་ཡོད་ཀྱི་ད་སློབ་གྲྭ་ཡིན་ནའི་འདྲ། རྒན་གསོ་ཁང་ཡིན་ནའི་འདྲ། ཅིག་དེ་དང་དེ་འདྲ་གི་ཅིག་ལས་རིགས་ག་རེ་ཡོད་པ་ཡིན་ན་དེའི་དེ་ཅིག་ལས་ཁུངས་ནང་ཙོག་གེ་བསྡད་བྱས་ཨེ་ནི་ཡིག་ཐོག་ལ་ཡ་ཅིག་མ་ཅིག་ཁ་ཚོ་བཀོད་ཇུས་རུ་བྱས་བསྡད་པ་མ་ཡིན་པ་ས་གནས་ས་ཐོག་ལ་ཕ་གིར་ཕྱིན་བྱས་དངོས་ཡོད་གནས་ཚུལ་ག་འདྲ་འདུག་ག་ང་ཚོས་ལྟ་རྟོག་བྱེད་སའི་ག་ཚོད་དཔེར་ན་རྒན་གསོ་ཁང་ལྟ་བུ་ཡིན་ན་རྒན་འཁོགས་ཁོ་རང་ཚོ་དཀའ་ངལ་ག་འདྲ་ཞིག་འདུག་ག་དེ་སེལ་ཐབས་ག་རེ་བྱེད་དགོས་འདུག་ག་གོ་བསྡུར་ར་བྱས། སློབ་གྲྭ་ཚོ་ཡིན་ནའི་དེ་དེ་བཞིན་བྱས། དེ་དང་དེ་འདྲ་གི་ཅིག་ལས་རིགས་གང་དང་གང་ཡིན་ནའི་ཁོ་ཅིག་ང་འགྲིག་བསྡད་ཡོད་བསམ་པ་དེ་མ་བཞག་པ་བྱས་བྱས་ཁོ་རང་ཞིབ་འཇུག་བྱས་ནས་མཐིལ་ཕྱིན་པ་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ད་དེ་ཐམས་ཅད་ཀྱི་རྩ་བ་རུ་དེ་ད་ང་ཚོ་མི་རབས་གསར་པ་ཡོང་མཁན་དེ་གི་ཤེས་ཡོན་ལ་རག་ལས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་ཐོག་མར་བཙན་བྱོལ་བ་ཆགས་པའི་ཉི་མ་ད་ལོ་དང་པོ་དེ་ནས་ང་ཚོ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡག་གི་སློབ་གྲྭ་བཙུགས་ཡག་དེ་གལ་ཆེ་ཤོས་བརྩིས་བྱས་ལས་ཀ་དེ་བྱས་པ་ཡིན། དེ་དུས་དགོན་པ་རྒྱག་ཡག་སྐད་ཆ་བསམ་བློ་བཏང་ཡོད་མ་རེད། དགེ་འདུན་པ་དགའ་རོགས་ཅིག་དགེ་འདུན་པ་1000་ལྷག་ཅིག་སྦག་ས་ཆོས་སྒར་ཟེར་ནས་ཕ་གིར་ད་ཁ་མ་འཐོར་ཅིག་གཟིམ་ཐུབ་ཡག་རུ་ཅིག་མ་གཏོགས་དགོན་པ་གྲྭ་ཚང་ཁྲ་ཁྲ་ཟིང་ཟིང་རྒྱག་ཡག་བསམ་བློ་ག་གེ་ཡོད་མ་རེད་དེ་དུས། སློབ་གྲྭ་རྒྱག་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ཡིན། ག་རེ་ཟེར་ན་ང་ཚོའི་དཀའ་ངལ་ཁྱོན་ད་བློ་ཡུལ་ལ་མ་ཤོང་བའི་དཀའ་ངལ་འདི་དེང་དུས་ཀྱི་ཤེས་ཡོན་གྱིས་མ་འདང་བའི་རྐྱེན་གྱིས་གནས་ཚུལ་དེ་བྱུང་བ་རེད། ཆོས་ཀྱི་ཤེས་ཡོན་མ་འདང་བའི་སྐྱོན་ཕལ་ཆེར་མ་རེད། དེང་དུས་ཀྱི་ཤེས་ཡོན་གྱིས་མ་འདང་བ་བྱས། ཨེ་ནི་འཛམ་བུ་གླིང་གི་འགྱུར་བ་འགྲོ་བསྡད་པ་དེ་དོ་སྣང་ཁོ་རང་ཁྱོན་ནས་མ་བྱས་པ་བྱས། ད་ཚུགས་སུ་དེ་ཕྱག་མཆོད་འབུལ་ར་བྱས་སྨོན་ལམ་རུ་བརྒྱབ་ན་ལྡོག་འགྲོ་གི་རེད་བསམ་པའི་བཟོ་འདྲ། ཞབས་བརྟན་རུ་བྱས་བྱས་ཨེ་ནི་ལྡོག་འགྲོ་གི་རེད་བསམ་ནས་འདུག་སེ་བྱས་བྱས། རྨོངས་དད་ད་མ་རེད་དེ། བྱེད་སྟངས་དེ་རྨོངས་དད་རང་བྱས་བྱས། འདུག་ཟེར་ནས་ང་ཚོ་གྱོང་རག་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བཙན་བྱོལ་ཆགས་ཚར་རེད་རྗེས་ལ་ཡ་ད་དེང་དུས་ཀྱི་ཤེས་ཡོན་འཛམ་བུ་གླིང་སྤྱི་དང་མཐུན་པ་ཅིག་གི་རྗེས་ཟིན་ཐུབ་པ་ཞིག་ང་ཚོ་དགོས་ཀྱི་ཟེར་ནས་ད་སློབ་གྲྭ་འདི་རིགས་གལ་ཆེན་པོ་ཞིག་བཙུགས་བྱས། ཨ་ནི་རྐང་མི་པཎ་ཌི་ཏ་ནེ་རུ་དེ་དུས་བཞུགས་ཡོད་རེད། དམིགས་བསལ་གྱི་ཐུགས་ཁུར་བཞེས་སོང་། བོད་མི་ན་གཞོན་མི་རབས་གསར་པ་ཡོང་མཁན་དེ་ཡིན་ཏེ་དེང་དུས་ཀྱི་ཤེས་ཡོན་ཡོད་པ་ཅིག་གི་གལ་ཆེན་པོ་རེད་ཟེར་ནས་ང་ཐད་ཀར་དེ་འདྲ་གསུངས་ཡང་གསུངས་མྱོང་ལ། གང་ལྟར་འགྲོ་སོང་དེ་ཡིན་ཏེ་རྒྱ་གར་དབུས་གཞུང་ནས་འགན་གཙང་མ་བླངས་བྱས་འདུག་བྱས་པ་རེད། ད་ང་ཚོ་ག་ལ་གང་འཚམ་གྱི་གྲུབ་འབྲས་ཐོན་ཡོད་རེད། རྒྱ་གར་ནང་ཡོད་པའི་མི་རབས་གསར་པ་དེ་ཡིན་ཏེ་དེང་དུས་ཀྱི་ཤེས་ཡོན་ག་ལ་གང་འཚམ་ཅིག་ཡོད་བསྡད་པ་རེད། ཡིན་ནའི། ད་དུང་འདོད་པ་ཚིམ་པར་ཅིག་པས། ཤེས་ཡོན་ཚད་མཐོ་པོ་ལ་སླེབས་མཁན་དེ་འདྲའི་ཏོག་ཙམ་ཉུང་ཉུང་འདུག་ག། སྤུས་དག་པོ་ཞིག་དགོས་ཡ་དེ་ཏོག་ཙམ་ཉུང་ཉུང་འདུག་ག། དེ་འདྲ་ཡིན་དུས་ད་ཤེས་ཡོན་ཐོག་ལ་ཡ་མུ་མཐུད་ནས་ཚང་མས་ད་གཙོ་བོ་མི་ཕ་མ་ཚོ་ཡིན་ནའི་རེད། དོ་བདག་སྤུ་གུ་སོ་སོའི་ཐོག་ནས་ཡིན་ནའི་ཅིག་རིག་པ་བསྒྲིམས་བྱས་རེད་བ། མི་ཚོས་ཅིག་ལོ་དང་ཟླ་བ་ལྷོད་ལྷོད་བྱས་ནས། ཨ་ནི་ཕར་སྐྱེལ་བྱས་ཅིག་སློབ་སྦྱོང་ལྷོད་ལྷོད་རུ་བྱེད་བསྡད་ཡ་དེ་ང་ཚོ་བདུན་ཕྲག་ནང་ལོགས་ལ་རིག་པ་བསྒྲིམས་ནས་ཤུགས་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ག་རེ་ཟེར་ན་ང་ཚོ་ཛ་དྲག་གནས་ཚུལ་ཁར་བསྡད་བསྡད་ཡོད་རེད་བ། ས་དེ་འདྲ་ཡིན་དུས་དེ་ཚང་མས་ཨ་ནི་ཤུགས་བསྐྱེད་ནས་བྱེད་རོགས་གྱིས་ཟེར་ཡ་ཡིན། ན་དེ་རིང་དེ་ཉི་མ་ཐུང་ཐུང་བྱས། ཨ་ནི་གཙོ་བོ་དེ་གདན་ས་ཁག་དེའི་དེ་གི་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་ཅིག་གཞུང་ཆེན་སློབ་གཉེར་བྱེད་ཡག་གཞུང་ཆེན་སློབ་སྦྱོང་བྱེད་ཡག་གི་གདན་ས་གཙོ་བོ་རུ་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་ཀྱི་ནང་ནས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་གདན་ས་ཁག་དེའི་དེ་གི་སློབ་གཉེར་ག་འདྲ་བྱུང་གི་ཡོད་ན་བསམ་ནས། མ་གཞི་ད་སློབ་གཉེར་ཡག་ཐག་ཆོད་རེད་དེ། ཡིན་ནའི་ཕྲན་བུ་འཐུས་ཤོར་འགྲོ་གི་ཟེར་དེ་འདྲའི་སྐད་ཆ་ཞིག་གོ་ཡོང་གི་འདུག་བ། བྱས་ཙང་ཨ་ནི་དེ་རིང་དེ་རྩོད་རྒྱུགས་བཟོ་འདྲ་ཅིག་ང་ལྟ་ཐུབ་ན་བསམ་ནས། ཨོ་དེ་རིང་གཙོ་བོ་ཨ་ནི་འདི་ཡིན། ས་དེ་འདྲ་ཡིན་དུས་ང་དེ་དུས་ཚོད་མེད་པ་ཡིན་དུས་ཅིག་སློབ་གྲྭ་ཁག་ལ་ལྟ་སྐོར་འགྲོ་ཡག་དང་ཅིག་ད་ག་ནང་བཞིན་གྱི་ཕ་གི་རྒན་གསོ་ཁང་དེ་བར་འགྲོ་ཡག་མཚོན་པའི་དེ་ཚོ་གྲས་དེ། ད་དེ་རིང་ཨ་ནི་གཞན་དག་ཡིན་ན་དགོན་པ་མང་པོ་ཅིག་དེ་བ་གཡས་གཡོན་དེ་བ་ཡོད་རེད། ཅིག་དེ་བ་འགྲོ་ཡག་དེ་ཚོ་གྲས་དུས་ཚོད་ག་རེ་དེར་མ་འདང་བའི་བཟོ་ཅིག་རེད། ས་དམིགས་བསལ་འགྲོ་ཐུབ་མ་སོང་། དེ་ཨ་ནི་དེ་རིང་དེ་ཚང་མ་ལ་འཛོམས་བསྡད་ཡོད་པ་ཡིན་ཙང་སྤུ་གུ་ཚོའི་སློབ་སྦྱོང་ཐོག་ལ་ཤུགས་རྒྱབ་རོགས་བྱེད་ཟེར་གཅིག་ཡིན། ཨ་ནི་གཉིས་ནས་དགེ་རྒན་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཨ་ནི་རྒྱ་གར་དགེ་རྒན་ཚོ་ཆ་བཞག་ནས་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ད་དུང་ཡིན་ན་ཡང་ཚང་མ་ལོག་གི་མི་རིགས་གཅིག་སྲུང་སྐྱོབ་བྱེད་ཀྱི་ཡོད་དགོངས་པ་གཅིག་དང་། མི་རིགས་གཅིག་གི་རྒྱ་གར་གྱི་ཕ་མེས་ཀྱི་དགེ་ཕྲུག་ཡིན་པའི་མི་རིགས་གཅིག་ཨ་ནི་ཕ་གི་རྒྱལ་ས་ནས་ལངས་ཡག་ཅིག་བཟོ་གི་ཡོད་བསམ་པའི་དགོངས་པ་བཞེས་བྱས། ཨ་ནི་བོད་ཕྲུག་དེ་དེ་སློབ་སྦྱོང་དང་ལྟ་རྟོག་གནང་རོགས་གནང་ཞེས་ཞུ་ཡག་ཡིན། ང་རང་ཚོ་བོད་རིགས་ཀྱི་དགེ་རྒན་ཚོ་དེ་བས་ཀྱང་ནས་རང་དོན་རང་གཅེས་བྱས་ནས་ངེས་པར་དུ་ལྟ་རྟོག་ཡག་པོ་བྱེད་དགོས་རེད། གཟབ་གཟབ་བྱེད་རོགས་གྱིས་ཟེར་ཟེར་ཡག་ཡིན། དེ་གཅིག་བཤད་སྙིང་འདོད་སོང་། ཨ་ནི་རྒས་གཞོན་ཚོ་ཆ་བཞག་ནས་དེ་རྒས་གསོ་ཁང་བྱས་ནས། སྤྱིར་བཏང་མཐུན་རྐྱེན་འོས་སུ་ཡོད་རེད། གཅིག་ད་དུང་ཡང་ག་རེ་བྱེད་དགོས་འདུག་ཨ་ནི་མི་ཚང་མ་ལོ་ད་སྐྱེས་པའི་མཐའ་མ་ཤི་རྒྱུ་རེད། ཨ་ནི་ག་བུ་ཀུམ་ཆགས་ཡོང་དུས་ད་ཤི་སྒུག་རྒྱབ་བསྡད་མཁན་ཚོ་ཆགས་བསྡད་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། སྐད་ཆ་འདྲ་ཤོག་བཤད་ས་གང་ཡོད་མ་རེད། ས་དེ་འདྲ་ཡིན་དུས་ས་ནས་ད་སོ་སོ་གསོན་པའི་རིང་དེ་ལ་ཡ་ཅིག་དགེ་རྩ་སྒྲུབ་ཤེས་པ་དེ་ཚོ་གྲས་བསྔོ་བ་བྱེད་ཡ། ཡི་རངས་བྱེད་ཡ། སྐྱེ་བ་རྗེས་མ་དེ་ཅིག་སྤྱིར་མི་ལུས་ཐོབ་ཡ། ཡང་སྒོས་བོད་མིའི་ལུས་རྟེན་ཅིག་ཐོབ་ཐུབ་ཡ་དེ་འདྲའི་སྨོན་ལམ་རྒྱབ་བྱེད་ཀྱི་ཡིན་ན་ངས་སྨོན་ལམ་རྒྱབ། ཁྱེད་རང་ཚོས་དེ་སྨོན་ལམ་རྒྱབ་དགོས་རེད། དེ་ནས་ད་དགེ་འདུན་པ་ཚོ་ཨ་ད་བར་དུ་དེ་ཡར་རྒྱས་ད་ད་གིན་ཞུས་པ་ནང་བཞིན་རེད། ཡ་ཐག་ཆོད་བྱུང་ཤག་ནས་ད་དེ་ཚོའི་གྲས་ཨ་ད་དུ་ཨ་ཅིག་ཨ་ད་གཡས་གཡོན་ལས་ད་དགོན་པ་ཕྱིས་སུ་ཕྱིས་སུ་མ་རྒྱབ་པ་དེ་ཚོའི་གྲས་དེ་རྒྱས་སྤྲོས་དང་དོད་ཚ་དྲགས་མེད་ནའི་ག་ད་བསྡུས་པའི་སྐྱོན་མི་འདུག་ད་དེ་ཚོའི་གྲས་དེ་ཚང་མ་ཞལ་འདེབས་ཀྱི་ཐོག་ནས་ཡོང་གི་ཡོད་རེད། ཕྱི་ལོགས་ནས་གྲོགས་པོ་དེ་འདྲས་ཀྱིས་ཞལ་འདེབས་སྤྲད་པ་རེད། ད་དེ་ཚོའི་གྲས་དེ་ཁོ་རང་མིང་མེད་མིག་ཐོག་ལ་འཁྱོལ་ཅིག་གི་ཏན་ཏན་ཞིག་མ་བྱས་ན། ད་མི་སྦྱིན་བདག་དད་པ་ཅན་གྱིས་དེ་རོགས་བྱེད་ཤོག་དེ་ཚོའི་གྲས་དེ་ཁོ་རང་ཚོའི་དངུལ་དེ་གནམ་ནས་བབས་པའི་བཟོ་འདྲ་ས་ནས་སྐྱེས་པའི་བཟོ་འདྲ་མ་རེད། ཁོ་རང་ཚོ་དཀའ་ལས་བརྒྱབ་ནས་བྱུང་བའི་དངུལ་ཅིག་རེད། དེ་ང་ཚོ་གཏོང་ས་དེ་ཏག་ཏག་ཡག་པོ་ཅིག་གི་བྱུང་མ་ཐུབ་ན། བར་ལག་ཕོ་ཚོད་བཟོ་འདྲའི་སྒང་ལ་ཕྱིན་པ་ཡིན་ན་ཡག་པོ་ཡོད་མ་རེད། ཡང་དགོས་མེད་རྒྱས་སྤྲོས་སྒང་ལ་ཕྱིན་པ་ཡིན་ནའི་ཡག་པོ་ཡོད་མ་རེད། འགྲོ་སོང་གཏོང་ས་མང་པོ་ཞིག་འདུག་ཚུར་དེ་དགོན་པ་དེ་དེ་ཁྲ་སིང་སིང་ཡོད་བསྡད་མཁན། ཕར་དེ་མི་མང་དེ་དེ་སྐྱོ་པོ་བྱས་བསྡད་བསྡད་དུས་དེ་དངོས་གནས་བསམ་བློ་བཏང་ན་ངོ་ཚ་ཡག་རེད། ད་ཡག་པོ་མ་རེད། ད་དེ་ས་དེ་ཚོའི་གྲས་དེ་ཅིག་དགོན་པ་ཁག་ཚོ་མཐུན་རྐྱེན་རུ་ཨའུ་སོ་སོ་ཡོད་པའི་ཚོད་ཡིན་གཅིག་མིན་གཅིག་དམངས་ཁྲོད་ཀྱི་ཅིག་འཕྲོད་བསྟེན་གྱི་སྐོར་ཡིན་ནའི་རེད། ད་པ་ཅན་ལ་འཕྲོད་བསྟེན་ཅིག་ཁག་མང་པོ་ཅིག་འདུག་ག་དེ་ཚོའི་གྲས་ཀྱིས་ཏན་ཏན་མང་ཚོགས་ལ་ཕན་གྱི་ཡོད་རེད། ད་ཅིག་འཕྲོད་བསྟེན་ཡར་རྒྱས་གཏོང་ཡག་རོགས་ཅིག་ཁོར་ཡུག་ཐོག་ལ་དོ་སྣང་བྱེད་ཡག་སོགས་རོགས། ཡང་ཅིག་དཔེར་ན་གར་ཁ་ཡོད་རེད། ངས་དེ་མི་ཤེས་འདི་དཔེར་ན་ཤིང་འབྲས་བཏབ་ཡག་སོགས་དེ་འདྲ་ཡིན་ནའི་རེད། དེ་འདྲ་ཐོག་ལ་ཡང་ཅིག་གྲྭ་ས་གྲྭ་ཚང་གི་ དངུལ་རུབ་ཏོག་ཙམ་ཡོད་མཁན་ཚོས་དེ་འདྲ་ཏོག་ཙམ་བཏང་ཐུབ་ན་མི་མང་གི་ཞབས་འདེགས་སྒྲུབ་ཡ་དཔེ་གལ་ཆེན་པོ་རེད། མི་མང་གི་གནས་སྟངས་དེ་ཏན་ཏན་བྱུང་བ་ཡིན་ན། ཨེ་ནི་ཁོ་གྲྭ་ས་གྲྭ་ཚང་ཡིན་ནའི་བརྟན་པོ་ཡོང་གི་རེད། མི་མང་གི་གནས་སྟངས་སྐྱོ་པོ་ཆགས་པ་ཡིན་ན་ལྟག་ཆུ་ཆད་པའི་རྫིང་བུའི་བཟོ་འདྲ་ཅིག་རེད། ཡག་པོ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་དགེ་འདུན་པ་ཚོས་ད་གྲྭ་ས་གྲྭ་ཚང་ཁག་གི་ཅིག་ཕྱག་ལས་གནང་མཁན་ཚོས་ཨེ་ནི་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། ཨེ་ནི་བསླབ་པ་སློབ་གཉེར་སྐོར་ལ་ད་ཨ་འདྲ་ཟུར་དང་འདྲ་དགེ་འདུན་པ་ཚོ་ཆོས་འབྲེལ་བྱས་བྱས་བསྡད་མཁན་དེ་ཚོའི་ས་ལས་ངས་ཨ་འདྲ་སྐད་ཆ་བཀའ་མོལ་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་དེ་མ་འགྲིག་པ་ཁྱད་མི་འདུག་ག་ཨེ་ནི་ཚང་མས་མདོ་དོན་སྙིང་པོ་བོད་ཆག་འཇིག་གི་མཚམས་ལ་སླེབས་བསྡད་ཡོད་རེད། ང་ཚོ་སོ་སོ་གཅིག་པོ་སྡོད་སའི་ཁང་པར་བྱས། ཨེ་ནི་མིང་རུབ་ཏོག་ཙམ་གྱིས་ད་འགྲིག་བསྡད་ཡོད་བསམ་བསྡད་ན་ནོར་བ་རེད་ད། ང་ཚོ་ཆོས་རྒྱལ་བཀའ་དྲིན་ཅན་ཚོའི་རྗེས་འབྲང་གི་ད་མི་རབས་འདི་ད་འཚོ་དང་གསོན་དང་ཤི། འཚོ་དང་མི་འཚོའི་མཚམས་ལ་ཡང་སླེབས་བསྡད་པ་ཞིག་རེད་མ་གཏོགས་ལས་སླ་པོ་མ་རེད་ད། ང་ཡི་རྒས་ཡོང་གི་ཡོད་རེད། ས་འདི་འདྲ་ཡིན་དུས་ཚང་མས་སྐྱ་སེར་དབྱེ་བ་མེད་པ་ཚང་མ་ལོག་གི་རིག་པ་བསྒྲིམས་ནས་ཤུགས་རྒྱག་པའི་དུས་ཚོད་རེད་མ་གཏོགས་ད་འགྲིག་བསྡད་ཡོད་བསམ་པའི་བཟོ་འདྲ་ང་ནི་མི་ཚེ་འཁྱོལ་སོང་སྐྱིད་ཐག་ཆོད་ཡོད་བསམ་བསྡད་དེ་ནི་ནོར་བ་རེད་ད། ཤེས་སོང་ང་། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། རྒྱལ་ཀུན་ཐུགས་རྗེའི་རང་གཟུགས། རྒྱལ་སྤྱིའི་དབུ་ཁྲིད་ཆེ་དགུ་ཡོངས་ཀྱི་ཆེས་མངོན་པར་བཀུར་བ་ཞི་བདེའི་དེད་དཔོན་ཆེན་པོ། བོད་གངས་ཅན་པ་རྣམས་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད། བླ་ན་མ་མཆིས་པ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་ལས་བསྡོམས་ཚོགས་ཆེན་འདིའི་ཚོགས་མགོན་དུ་ཆེད་ཕེབས་གནང་སྟེ། མོན་གྷོ་འདོད་རྒུ་གླིང་གཞིས་ཁོངས་སྡེ་ཚན་མ་ལག་དང་བཅས་པའི་ལས་བསྡོམས་ལ་གསན་ཞིབ་གནང་བ་ཙམ་མ་ཡིན་པར། འདིར་ཚོགས་བདག་ཅག་སྐྱབས་འོག་པ་དད་ལྡན་ཡོངས་ལ་བཀའ་སློབ་གསུང་གི་བདུད་རྩི་སེམས་ཀྱི་གདུང་བ་སེལ་བའི་གསོས་སུ་སྨིན་སྩལ་གནང་བར་ངོས་ནས། འདོད་རྒུ་གླིང་མི་མང་ཡོངས་ཀྱི་ཚབ་ཞུས་ནས་གུས་པ་དང་བཅས་ཐུགས་རྗེ་བཀའ་དྲིན་ཤིན་ཏུ་ཆེ་ཆེ་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ཟབ་མོ་ཇི་ཕེབས་ལ་ངོས་མི་མང་ཡོངས་ནས་བཀའ་གསུང་དང་སྒྲུབ་ཞུ་རྒྱུའི་དམ་བཅའ་བརྟན་པོ་ཞུ་གི་ཡིན། ཞྭ་སེར་བསྟན་པའི་གཙུག་རྒྱན། ཤར་བྱང་གི་ཆོས་རྗེ་རྣམ་གཉིས། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གཙོས་གཞུང་འབྲེལ་རྣམ་པ་ལྷན་རྒྱས་དང་། བྱང་རྩེ་མཁན་རིན་པོ་ཆེ་མཆོག་གཙོས་སྐྱབས་གནས་མཁན་ལས་ཟུར་དབུ་ཆོས་དང་བླ་སྤྲུལ་རྣམ་པ་ཚང་མ་དེ་རིང་ལས་བསྡོམས་ཚོགས་ཆེན་འདིར་ཕེབས་གནང་བ་ལ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་གི་ཡིན། བོད་མི་མང་ནས་ཐད་ཀར་མང་མོས་འོས་འདེམས་གནང་བའི་རང་གཞུང་དཔལ་ལྡན་བཀའ་བློན་ཁྲི་པ་སློབ་དཔོན་ཆེན་པོ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གཞུང་འབྲེལ་འཚམས་གཟིགས་དང་འབྲེལ། དེ་རིང་གི་ཚོགས་ཆེན་འདིར་བཀའ་ཁྲིའི་ལས་ཡུན་གཙང་ལ་ཉེ་བའི་སྐབས་འདིར། མི་མང་ལ་ཐད་ཀར་བཀའ་མོལ་ཞུ་དགོས་སོགས་ཀྱིས་གཙོས། བཙན་བྱོལ་ཆབ་སྲིད་ཀྱི་ཕུགས་རོལ་དང་མང་གཙོའི་འཕེལ་རིམ། གལ་ཆེའི་གནད་དོན་མང་པོའི་སྐོར་བཀའ་སློབ་ཟབ་རྒྱས་གནང་བ་དང་། ལྷག་པར་མོན་གྷོ་འདོད་རྒུ་གླིང་མི་མང་ཡོངས་ཀྱི་ངོས་ནས། བཀའ་བློན་ཁྲི་པ་རིན་པོ་ཆེ་མཆོག་ལ་བཙན་བྱོལ་སྤྱི་ཚོགས་གཞུང་མང་གཉིས་ཐོག་གང་ཉིད་ཀྱི་མཛད་རྗེས་ཕུལ་དུ་བྱུང་བ་ལ་བཀའ་དྲིན་རྗེས་དྲན་ཞུ་རྟེན་ཞིག་འབུལ་བཞེས་གསོལ་འདེབས་ཞུས་པ་ལྟར་དགྱེས་བཞེས་བཀའ་དྲིན་ཆེ་བར། ངས་མོན་གྷོ་འདོད་རྒུ་གླིང་སེར་སྐྱ་མི་མང་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་བླ་མེད་དུ་ཆེ་ཆེ་ཞུ་གི་ཡིན། On behalf of the Tibetan people in attendance here today, I want to express our sincere thanks to Honorable Minister Shri Vishweshwar Hegde Kageri, Primary and Secondary Education Minister and Uttar Kannada District Minister, Government of Karnataka, for honoring us with your presence yet again. I, on behalf of all Tibetan people in Deguling settlement, Mundgod, want to thank you deep from my heart for your ever supportive gesture. Thank you, sir, for delivering the heart-touching speech. Our thanks also goes to Shri Raman Gupta, SP, Shri Gupta, Shri G Jagdish, Assistant Commissioner, Shri M V Kalurmath, Tahsildar Mundgod, Shrimati Suma Lamani, President Zilla Parishad, Karur District, other members of Zilla Parishad and Taluk Panchayat, President and members of Indo-Tibetan Friendship Association and Bharat Tibet Sahyog Manch for participating this program. I want to thank all our Indian dignitaries and local village representatives for participating this program with us today. It is an occasion for us to renew and strengthen our friendship and mutual understanding. Thank you all for honoring this occasion. Once again, thank you. དེ་རིང་གི་ལས་བསྡོམས་ཚོགས་ཆེན་འདི་དགའ་ལྡན་བྱང་རྩེ་གྲྭ་ཚང་དུ་འཚོགས་པ་ཙམ་མ་ཡིན་པར། ཆེས་མཐོའི་སྐུ་མགྲོན་དང་གནད་ཡོད་མི་སྣ་ཚང་མའི་ངོས་ལེན་སོགས་དང་། སྐུ་མགྲོན་དང་མི་མང་ཡོངས་ཀྱི་ཉིན་གུང་གསོལ་ཚིགས་ཚོགས་འདུའི་གྲ་སྒྲིག་དང་དེ་འབྲེལ་འགྲོ་སོང་ཡོངས་སུ་རྫོགས་པ་དགའ་ལྡན་བྱང་རྩེ་གྲྭ་ཚང་ནས་འགན་འཁུར་ནན་གཏོང་གནང་བར་ངས་མོན་གྷོ་འདོད་རྒུ་གླིང་མི་མང་ཡོངས་ཀྱི་ཚབ་ཞུས་ཏེ་དགའ་ལྡན་བྱང་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་དབུ་ཆོས་རྣམ་གསུམ་དང་། ཕྱག་མཛོད་རྣམ་པ་དང་དགེ་འདུན་ཡོངས་ལ་ཐུགས་རྗེ་བཀའ་དྲིན་ཆེ་ཞེས་ཞུ་གི་ཡིན། བཀྲ་ཤིས་པ་དང་རྟེན་འབྱུང་གླུ་གར་རོལ་མོའི་མཆོད་པའི་སླད། དྭང་སློབ་དམག་སྒར་ནས་བེག་པའིབ་རོལ་ཆས་རོལ་ཆ་བ་ཆེད་དུ་མགྲོན་འབོད་ཞུས་པ་ལྟར། འབྲེལ་ཡོད་འགན་འཛིན་རྣམས་ནས་དམིགས་བསལ་བཀའ་འཁྲོལ་གནང་སྟེ་འདིར་ཕེབས་ཐུབ་པ་ལ་ངས་མོན་གྷོ་མི་མང་གི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་ས་གནས་བོད་སློབ་དབུས་མའི་ཟློས་གར་བ་རྣམས་དང་གཞིས་གྲོང་དྲུག་པའི་སློབ་གྲྭའི་ཟློས་གར་བ། གཞིས་བྱེས་ལྷ་ཚོགས་བཅས་ཚང་མར་ངས་མོན་གྷོ་འདོད་རྒུ་གླིང་ཚབ་ཞུས་ནས་འབྲེལ་ཡོད་ཚང་མར་ཐུགས་རྗེ་ཆེ་ཞུ་གི་ཡིན། གཞན་ཡང་དེ་རིང་གི་ཚོགས་ཆེན་འདིའི་གྲ་སྒྲིག་གནང་མཁན་ལས་བྱེད་སེར་སྐྱ་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ས་གནས་ཀྱི་སེར་སྐྱ་མི་མང་དང་ཕྱོགས་མཐའ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་འདིར་ཕེབས་པ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་འདི་གར་མོན་གྷོ་འདོད་རྒུ་གླིང་གཞིས་བྱེས་ལས་བསྡོམས་ཚོགས་ཆེན་འདི་ཡི་མཇུག་གི་གཏམ། ཐུགས་རྗེ་བཀའ་དྲིན་ལེགས་གསོལ་ཞུ་རྒྱུའི་ལས་རིམ་འདི་ཡང་གུས་པར་གོ་སྐབས་གནང་བར་དགའ་བ་ཚད་མེད་དུ་བྱུང་བར་རང་ཉིད་སྒེར་ལ་ཡང་སྐལ་བ་བཟང་པོ་ཞིག་ཏུ་ངོས་འཛིན་ཞུ་གི་ཡོད། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་དང་ཆབས་ཅིག་མཛད་སྒོ་རྒྱལ་ཁའི་ངང་གྲོལ་བ་ཡིན།